སློབ་ཚན་དེ་རིང་དེ་མང་ཆེ་བ་ང་ཚོ་དེ་ནང་མི་སྤུན་ཀྱག་གི་འོ་སྐོར་འདྲ་བོ་དེ་འདྲ་ཆགས་ཀྱི་ཡོད་རེད། ཨ་ནི་ཁ་སང་དེ་སློབ་ཚན་དེ་ལྟ་ཡོད་པ་ཡིན་ན་དེ་ནི་འོ་ཏ་དང་ང་ཡི་དང་ཨ་ནི་དེ་མ་ཡི་དེ་འདྲ་དེ་འདྲ་ཡོད་རེད་བ། ད་དེ་ཐོག་ལ་ཨ་ནི་ང་ཚོ་དེ་དེ་རིང་དེ་སྦྱར་ཆོག་རེད་བ། དཔེར་ན། My father། 我的爸爸། ང་ཡི་ཨ་ཕ། འོ་དེ་འདྲ་འབྲེལ་བ་ཡོད་རེད་བ། འོ་དེ་བྱས། ཨ་ནི་དེ་རིང་དེ་དང་པོ་བོད་སྐད་ཀྱི་ཐོག་ནས་ཨ་ཕ་ལ་ཡིན་ང་ཚོ་ཨ་ཕ། དེ་ལ་དབྱིན་སྐད་ཀྱི་ཐོག་ནས་father, father, father, father དང་father། དེ་མ་རེད་ད། ཕ་ད་མ་རེད་ད། ཕ་ད། ཁ་ཤས་ཁ་ཤས་ཕ་ད་ཟེར་ད། ཕ་ད་ལ་ཡོད་མ་རེད། Father, father། ཨ་ནི་རྒྱ་སྐད་ཀྱི་ཐོག་ནས་爸爸། འདི་四声འདི་ག་འདི་四声མ་ལས་འདུག་འདི་爸爸། 爸爸། སྙིང་ཁ་四声འདི། ཨ་ནི་ཕིན་ཡིག་ཐོག་ནས་爸爸། 爸爸། འོ་འདི་རེད། མགྱོགས་པོ་འདྲ་བོ་ཞིག་ལ་ཡོད་དོ། 爸爸། རྒྱ་སྐད་ཀྱི་ཐོག་ནས་ང་ཚོ་རྒྱ་སྐད་一声二声三声四声ལས་འོ་འདི་四声འདི་རེད། 爸爸། འོ་དེ་རེད། ཨ་ནི་བོད་སྐད་ཐོག་ནས་ཨ་ཕ་དེ་རེད་བ། བོད་སྐད་ཐོག་ནས་ང་ཚོ་ཨ་མ་དེ་ལ་ཨ་མ་ལ་ཡ་ཟེར་བ། དེ་ལ་དབྱིན་སྐད་ཀྱི་ཐོག་ནས་ག་རེ་ཟེར་ན། Mother, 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 mother། དེ་ལ་ཡ་དེ་MO རེད་དོ། མོ་དར་ལ་ཡ་མ་ད། Mother, my mother, my mother། འོ་དེ་རེད། Mother། ཨ་ནི་དེ་ལ་རྒྱ་སྐད་ཀྱི་ཐོག་ནས་འདི། 妈妈། 妈妈། སྒྲ་གཉིས་ཀ་གཅིག་པ་རེད། འདི་一声འདི་རེད། སྒྲ་གདངས་དང་པོ་དེ། སྒྲ་གདངས་དང་པོ་དེ། 妈妈། འོ་དེ་རེད། 妈妈། 妈妈། འོ་དེ་རེད། ཨ་ནི་ང་ཚོ་དེ་ཇོ་ཇོ་ལ་ཡ་ཇོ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 ་ལ་ཡ་ཇོ། ཇོ་ཇོ་དེ་ལ་སྤུན་ཀྱག་རྒན་པ་ལ་ཇོ་ཇོ། ཡང་མིན་ན་བོད་ཡིག་ཐོག་ནས་གཅེན་པོ་ལབ་ར། གཅེན་པོ། ཡང་མིན་ན་ཇོ་ཇོ། ཁ་སྐད་ཀྱི་ཐོག་ནས་མང་ཆེ་བ་ཇོ་ཇོ་ལབ་ཡོད་རེད། འོ་དེ་ལ་ཨ་ནི་རྒྱ་སྐད་ཀྱི་ཐོག་ནས་ག་རེ་ཟེར་ན། Brother, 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 brother། འོ་brother ལ། Brother, brother, brother། ཚིག་སྒྲ་དག་པོ་ཞིག་བཟོ་དགོས་མ། Brother འདི་འདྲ་དགོས་མ་རེད་ད། Brother, brother། ཨ་ནི་དེ་ལ་རྒྱ་སྐད་ཀྱི་ཐོག་ནས་ག་རེ་ཟེར་ན། 哥哥། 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 ང་ཚོ་དེ་ཕིན་ཡིག་གི་GEGE དེ་ལ་རྒྱ་གི་སྒྲ་གདངས་བྱས་ན་哥哥ལབ་ཀྱི་རེད་བ། ང་ཚོ་དབྱིན་ཇི་དེ་སྔ་ཕིན་ཡིག་སྦྱང་མ་མྱོང་མཁན་དེ་ཚོ་གིས་དེར་ལྟ་དུས་ཁྱད་མཚར་ཤོས་རེད། ང་ཚོ་རྒྱ་གར་ནང་དེ་སྔ་ཡིན་ན་GE དེ་ལ་གི་ལབ་ཀྱི་རེད། གི། གི་གི་འདྲ་བོ་ཅིག་ལབ་ཀྱི་རེད། ཡིན་ན་ཡང་ཕིན་ཡིག་ཐོག་ཕར་རྒྱག་དུས་ཁོ་ཀ་ཆགས་འགྲོ། ཀ། ཀ་ཨི་ཀ། ཀ་ཀ། ཀ་ཀ། འོ་འདི་འདྲ་བསྡད་པ་རེད། ཀ་ཀ། ནི་རྒྱ་སྐད་ཀྱི་ཐོག་ནས་ང་ཚོ་གི་ཇོ་ཇོ་ལབ་ཡ་དེ་ལ་ཀ་ཀ། ཀ་ཀ། འོ་དེ་རེད། ཨ་ནི་དེ་བོད་སྐད་ཀྱི་ཐོག་ནས་ཁ་ཤས་ཁ་ཤས་ཀྱིས་གཅེན་པོ། ཡང་མིན་ན་ཇོ་ཇོ། འོ་ཁ་ཤས་ཁ་ཤས་ཁ་སྐད་ཀྱི་ཐོག་ནས་ཅོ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 ་འདྲ་བོ་ཞིག་ལབ་ཡོད། འོ་དེ་བྲིས་དུས་སྐབས་སུ་ཇོ་ཇོ་བྲིས། ཡང་ཁ་ཤས་ཅོ་ཅོ་བྲིས། དེ་ཅོ་ཅོ་དེ་སྒྲ་མ་དག་པ་རེད། འོ་ལགས་སོ། ཨ་ནི་དེ་ང་ཚོ་ཨ་ཅག་ལབ་ཡ་ཡོད་ར། ཨ་ཅག་སྲིང་མོ་རྒན་པ་ཡོད་ར། སྲིང་མོ་རྒན་པ་ཨ་ཅག་ལབ་ཡ་ཡོད་ར། འོ་ཨ་ཅག་ལབ་ན་ཨ་ནི་བོད་སྐད་ཀྱི་ཐོག་ནས་གཅེན་མོ། གཅེན་མོ། གཅེན་མོ་ལབ་ཡོད་ར་བ། ཨ་ནི་དེ་ལ་ཨ་ཅག་ཨ་ཅག་ལབ་ཡོད་ར། འོ་ད་ག་རང་རེད། ཨ་ཅག་ཁ་ཤས་ཡང་འདྲ་མི་འདྲ་མི་འདྲ་བྲིས་དང་། ཨ་ཅེ་ཟེར་ཡ་འདྲ་བོ་དང་། ཡང་ཨ་ཅོ་ཟེར་ཡ། ལ་ཅ་ཏོ་ཅ་ག་ཅག་ཟེར་ཡ་འདྲ་འདྲ་མི་འདྲ་བྲིས་ཀྱི་འདུག་དེ་ཡིན་ན་ཡང་དོན་དག་རྡོག་རྡོག་ལ་ཨ་ཅག་ད་ག་རང་རེད། ཨ་ཅག་ཨ་ཅག་ད་ག་རང་བྲིས་འགྲིག་གི་ཡོད། ཨ་ནི་དེ་ལ་ང་ཚོ་དབྱིན་སྐད་ཀྱི་ཐོག་ནས་བྱས་ན་sister, sister, sister, sister། འོ་དེ་རེད། Sister། འོ་sister། འོ་དེ་རེད། ན་དེ་ལ་རྒྱ་སྐད་ཀྱི་ཐོག་ནས་ག་རེ་ཟེར་ན། 姐姐། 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 འོ་དེ་རེད། 姐姐། ཨ་ནི་དེ་སྲིང་མོ། དཔེར་ན་སོ་སོ་ལས་ལོ་ཆུང་བ་ཡིན་ན་ཨ་ནི་དེ་ལ་གཅུང་མོ་ལབ་རོ། གཅུང་མོ། གཅུང་མོ་དེ་ལ་ཨ་ནི་ང་ཚོ་ཡི་གེ་ནང་ལོགས་བྱས་ན་སྲིང་མོ། ང་ཚོ་ཕ་ཡུལ་སྐད་བྱས་པ་བྱས་ན་སྲིང་མོ་འདྲ་བོ་ཅིག་ལབ་ཀྱི་རེད། སྲིང་མོ། སྲིང་མོ་དེ་ང་ཚོ་ཕ་ཡུལ་གྱི་སྲིང་མོ་རྒན་པ་དང་སྲིང་མོ་གཞོན་པ་ལབ་ཀྱི་རེད། ཡང་ས་ཆ་ཁ་ཤས་ལ་སྲིང་མོ་ལབ་དུས་ཨ་སུ་ལ་གོ་མཁན་དེ་ཁ་ཤས་འདུག་བ། གཉིས་ཀ་གོ་ཆོད་ཀྱི་འདུག་ཨ་ནི་དེ་ལ་རྒྱ་སྐད་ཀྱི་ཐོག་ནས་妹妹། 妹妹། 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 འོ། ཚིག་ད་ག་རང་རེད། 妹妹། འོ་དེ་རེད། ཨ་ནི་ད་ལྟ་དེ་འོག་ལ་ང་ཚོ་གི་ཨ་མ་གི་ནི་སྤུན་ཀྱག་བུ་ཡིན་ན། ཨ་ནི་ང་རང་ཚོ་གིས་དེ་ལ་ཨ་ཞང་ལབ་ཀྱི་རེད་བ། ཨ་ཞང་། ཨ་ཞང་ལབ་ཡ་དེ་ལ་དབྱིན་སྐད་ཀྱི་ཐོག་ནས་ཨང་ཁལ། ཨང་ཁལ། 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 དེ་ཨང་ཁལ་དབྱིན་སྐད་ཀྱི་ཐོག་ནས་ཨང་ཁལ་ལབ་དུས་སྐབས་སུ་ལ་ཨ་ཞང་དང་ཨ་ཁུ་གཉིས་ཀ་ལ་གོ་འགྲོ་གི་རེད། ཨང་ཁལ། ཨ་ནི་རྒྱ་སྐད་ཀྱི་ཐོག་ནས་ཡང་དེར་མ་འདྲ་བ་འདུག་ཨ་ནི་དེ་ལ་ང་ཚོ་ཨ་ཞང་ལབ་ཡ་དེ་ལ་དེ་ལ་ཅོ་ཅོ་ལབ་ཡ་དེ་ཅོ་ཅོ། ཅོ་ཅོ། ཨ་ཞང་ལབ་ཡ་དེ་ལ་ཅོ་ཅོ། འོ་ཚིག་ད་ག་རང་རེད། དེ་ཚིག་དེ་རྒྱ་སྐད་ཀྱི་ཚིག་དེ་རེད། ཨ་ནི་ཕིན་ཡིན་བྱས་ན་དེ་རེད་བ། ཅོ་ཅོ། ཅོ་ཅོ། འོ་ཅོ་ཅོ། ཅོ་ཅོ་ལབ་དུས་སྐབས་ལ་ཨ་ཞང་ལབ་རེད། ཨ་ཞང་། འོ་དེ་རེད། ཨ་ནི་དེ་ང་ཚོ་པ་ཕ་གི་ཨ་ཕ་གི་སྲུ་མོ་དེ་ཚོ་ལ་ང་ཚོ་གིས་ག་རེ་ལབ་རེད། དེ་ལ་ཨ་ནེ་ལབ་རེད། ཨ་ནེ། ཨ་ནེ་ལབ་དུས་སྐབས་སུ་ལ་དེ་ལ་དབྱིན་སྐད་ཀྱི་ཐོག་ནས་ག་རེ་ཟེར་ན་ཨན་ཊི། ཨན་ཊི། དེ་ལ་ཨན་ཊི། ཨ་ནེ་ལ་ང་ཚོ་ཨན་ཊི་རེད། ང་ཚོ་དེ་ལ་ཁ་ཤས་ཁ་ཤས་ཨན་ཊི་ཨན་ཊི་ལབ་ཡ་ཞིག་འདུག་ཨན་ཊི་ལབ་ཡ་དེ་ཚིག་དེ་ཨན་ཊི་རེད། ཡིན་ན་ཡང་ཁོ་སྒྲ་གདངས་མ་དག་བྱས་ན་ཨན་ཊི་ཨན་ཊི་ལབ་ཡ་ཞིག་འདུག་འོ་དེ་རེད། ཨན་ཊི་རེད་ཡ། འོ་ཨན་ཊི། ཨན་ཊི། འོ་དེ་རེད། ཨ་ནི་དེ་ལ་རྒྱ་སྐད་ཀྱི་ཐོག་ནས་ག་རེ་ཟེར་ཟེར་ན། ཨ་ཡི། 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 ཨ་ནི་དེ་རྒྱ་གི་ལུང་པ་ལ་ང་ཚོ་ངོ་མ་ཤེས་མཁན་གྱི་སྐྱེ་དམན་དེ་ལོ་རྒན་པ་འདྲ་བོ་མཐོང་སོང་ན། ང་ཚོ་བོད་པ་གི་ཨ་ཅག་ཨ་ཅག་ལབ་ཡ་ཞིག་གི་ཚབ་འདྲ་བོ་དེ་ཁོ་ཚོ་ཨ་ཡི་ལབ་ཀྱི་འདུག་ཨ་ཡི། ཨ་ཡི། ལོ་དེ་རྒན་པ་ལབ་ཡ་དང་ཡང་ལོ་འདྲ་བོ་འདྲ་བོ་ལ་ལབ་ཡ་མ་རེད་དོ། ལོ་འདྲ་བོ་འདྲ་བོ་མང་ཆེ་བ་ལ་ཞའོ་ཅེ་ལབ་པ་རེད། ཞའོ་ཅེ། ཞའོ་ལབ་ནི་ཆུང་ཆུང་རེད་བ། ཅེ་ཅེ་གི་ཅེ་དེ་རྒྱག་པ་རེད། ཞའོ་ཅེ། འོ་དེ་འདྲ་རེད། ཨ་ནི་དེ་བོད་སྐད་ཐོག་ནས་ཨ་ནེ་རེད་བ། ཨ་ནེ། འོ་ལགས་སོ། ཨ་ནི་དེ་ང་ཚོ་现在我们可以看一下那个学藏文的人，学藏文的人，我们可以说，如果我们那个爸爸的藏文怎么说呢？叫可以说阿爸，阿爸，阿爸，对。然后呢，那个妈妈的话，那个是妈妈的，我们藏文说阿妈，阿妈，阿妈。那个阿妈， འདི་ང་ཚོ་བོད་པའི་གི་ཨ་མ་ལབ་ཡ་ཞིག་རྒྱ་སྐད་གི་ཨ་མ་ལབ་དུས་སྐབས་སུ་ང་ཚོ་རྨོ་མོ་ལབ་ཡ་ཞིག་འོ་དེ་ལ་གོ་འགྲོ་གི་འདུག་ཁྱད་མཚར་ཞུ་འདུག་འོ་དེ་རེད་ཤག་那你们可以看哥哥的话呢，我们这个藏文里面可以说坚波，比较写字的时候坚波，但是讲话的时候大部分会说ཇོ་ཇོ། ཇོ་ཇོ། ཇོ་ཇོ། ང་ཡི་ཇོ་ཇོ། ང་ཡི་ཇོ་ཇོ་是这样子的，对，我的舅舅是这样子的。好，姐姐的话，那写字的比较多的是ཅེ་མོ། ཅེ་མོ。嘴巴说的时候呢，就是会说阿ཅག་阿ཅག。那我们不认识的那个年纪的差大一点的，都是可以说阿ཅག་阿ཅག。我们西藏人没问题的，他们都会说愿意的，那个是介绍的。对，阿ཅག。那个妹妹的话，那个写字的，我们说ཅུང་མོ། ཅུང་མོ། 对，ཅུང་མོ。那另外一个是སྲིང་མོ། སྲིང་མོ། ས་ར་བཏགས་སྲ། གི་གུ་སི། ང་སྲིང་། མ་ན་རོ་མོ། སྲིང་མོ། སྲིང་མོ། 对。那舅舅的话就是阿ཞང་། ཨ་ཞང་། ཨ་ཞ་ང་ཞང་། ཨ་ཞང་། ཨ་ཞང་། 阿ཞང། 对。然后呢，阿姨的话，我们就是写阿ནེ། ཨ་ནེ། ཨ་ནེ། 对。然后呢，我们出家人的那个是阿ནེ是ན་གི་གུ་ནི། དེ་ང་ཚོ་བོད་པ་ཚང་མང་ཆེ་བ་གི་ཨ་ནེ་ཨ་ནེ་ལབ་ཡོད་དོ། དེ་རབ་ཏུ་བྱུང་བའི་བུ་མོ་རབ་ཏུ་བྱུང་བ་དེ་ཚོ་ལ་ཨ་ནེ་དེ་ཨ་ན་གི་གུ་ནི་རེད་ད། ཨ་ནེ་རེད། ཨ་ན་འགྲེང་བུ་ནེ་དེ་མ་རེད། ཨ་ན་འགྲེང་བུ་ནེ་དེ་ཨ་ནི་ལབ་ཤོར་བ་ཡིན་ན་དེ་ང་ཚོ་པ་ཕ་གི་ཨ་ཕ་གི་སྲིང་མོ་དེ་ཚོ་ལ་ཨ་ནེ་ལབ་ཡ་ཆེ་བ། འོ་དེ་རེད། འོ་དེ། ཨ་ཕ་གི་སྲིང་མོ་དེ་ཚོ་ལ་ཨ་ནེ་ཨ་ནེ་ལབ་རེད་བ། འོ་དེ་སྒྲ་གདངས་དེ་ང་ཚོ་རབ་ཏུ་བྱུང་བའི་བུ་མོ་དེ་ཚོ་ལ་ཁེལ་ཡ་ཡོད་མ་རེད། རབ་ཏུ་བྱུང་བའི་བུ་མོ་དེ་ཚོ་ལ་ཨ་ན་གི་གུ་ནི། ཨ་ནི། ཨ་ནི་ལབ་རེད། འོ་དེ་རེད། ལགས་སོ། རྗེས་མ་མཇལ་ཡོང་། བཀྲ་ཤིས་བདེ་ལེགས།